ཚད་མ་རྣམ་འགྲེལ་ཞེས་པའི་དྲ་རྒྱའི་གླེང་སྟེགས་ཆེན་པོ། འདིའི་ཐོག་ཏུ་མཉམ་ཞུགས་གནང་བའི། ཚོགས་པ་འདི་གི་ཚོགས་གཙོ། རྣལ་འབྱོར་པ་གཙོས་བྱས་ཚོགས་མི་ལྷན་རྒྱས་ཡོངས་སུ་རྫོགས་པ་ལ། ད་དེ་རིང་གོང་མའི་ཆ་ནས། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་དོ་དགོང་ཚོགས་པ་འདིའི་ནང་དུ་ན་ལ། ཚད་མ་རྣམ་འགྲེལ་གྱི། གཞུང་གི་བསྟན་པའི་གི་དེ་ནས་བརྡ་ཡིག་གི་སྐོར་ནས་སྐད་ཆ་ཉུང་ཉུང་ཅིག་བཤད་དགོས་ཟེར་ནས། དེ་ནས་ཚོགས་པ་འདི་གི་ཚོགས་གཙོ་ཚང་གི་འོ་དེ་འདྲ་ཅིག་རེ་སྐུལ་གནང་གི་འདུག་དེ་ནས་ང་རང་འདྲ་ཡིན་ན་ད་ཚད་མ་རྣམ་འགྲེལ་མ་བལྟས་ནས་ལོ་བདུན་ཙམ་ཅིག་ད་དེ་འདྲ་རེད་འགྲོ་ཟིན་གི། དེ་ཡིན་དུས་ལ་དེ་ནས་དང་ནས་ཚད་མ་རྣམ་འགྲེལ་ཡག་མོ་ཅིག་ཤེས་ཡོད་མ་རེད་ལ། དེ་མི་ཤེས་པའི་ཐོག་ཏུ་ལ། ད་ཚད་མ་རྣམ་འགྲེལ་མ་བལྟས་ནས་ཡུན་རིང་པོ་འདྲ་པོ་ཅིག་འགོར་སོང་པའི་དབང་གིས། ད་ལྟ་རང་གི་སེམས་ཐོག་ལ། དེ་ནས། ཤི་ན། ཚད་མ་རྣམ་འགྲེལ་གྱི་བརྗོད་བྱ་རེད། དེ་ནས་ཡང་སྒོས་སུ། བརྡ་ཡིག་གི་སྐོར་ནས། ད་ལྟ་རང་གི་དྲན་ཐོག་ལ། གསལ་པོ་འདྲ་པོ་དེ་དེ་འདྲ་གང་ཡང་མི་འདུག་དུས་ལ། དེ་ནས་ཚོགས་པ་འདིའི་ནང་དུ་ལ། སྐད་ཆ་དམིགས་བསལ་འདྲ་པོ་དེ་འདྲ་ཅིག་གང་ཡང་བཤད་ཐུབ་ས་མ་རེད། དེ་ཡིན་དུས་ལ་དེ་ནས་ཚོགས་མི་རྣམ་པ་ཚང་མ་ལ། དེ་ནས་ཐོག་མ་ཉིད་ནས། དེ་ནས་དགོངས་དག་ཞུ་བ་ཡིན། དེ་བྱས་དུས་དེ་ན་ལ། དེ་ནས་ཚོགས་པ་འདིའི་ནང་དུ་ལ། ད། དེ་ནས་ཀྱི། སློབ་གཉེར་བ། ཚད་མ་རིག་པ་ལ་དེ་ནས་ཆེད་དུ་མཁས་པ་ཡིན་པ། ད་དེ་འདྲའི་ཤ་སྟག་བཞུགས་ཡོད་ས་རེད། དེ་འདྲ་ཡིན་དུས་དེ་ན་ལ་དེ་ནས་དམིགས་བསལ་ཁྱེད་རྣམ་པ་ལ། བློ་ཤེས་འདྲ་པོ་དང་དེ་བཞིན་དུ་ལ། ཁྱེད་རྣམ་པས་མ་མཁྱེན་པ་ཅིག་དེ་ནི་ང་རང་གི་རྩ་བ་ཉིད་ནས། བཤད་ཤེས་སུ་མི་འགི། དེ་འདྲ་ཡིན་དུས་ལ་ད། ང་རང་གི་ཚད་མ་རྣམ་འགྲེལ་མ་བལྟས་ནས་ཡུན་རིང་པོ་ཅིག་ད་དུས་ཚོད་འགོར་སོང་པའི་དབང་གིས། དོ་དགོང་སྐད་ཆ་གི་ནང་ལོགས་ལ། ཚད་མ་རྣམ་འགྲེལ་གྱི། དེ་ནས་རྩ་བའི་གི་གཞུང་གི་ཚིག་དང་སྦྲགས་ནས་དེ་ནས་སྐད་ཆ་དེ། བཤད་ཐུབ་ས་མ་རེད། དེ་འདྲ་ཡིན་དུས་དེ་ན་ལ། དེ་ནས་སྤྱིར་བཏང་གི་ད་ང་རང་གི་སྔོན་ནས་ཚད་མ་རྣམ་འགྲེལ་རང་གི་ཅུང་ཟད་ཆེད་སྦྱོང་འདྲ་པོ་བྱས། དེ་ནས། རང་གི་དགེ་རྒན་རྣམ་པ་ཚང་ནས་ཚད་མ་རྣམ་འགྲེལ་གྱི་ཁྲིད་ཀ་འདྲ་པོ་ཞུས། དེ་ནས་ང་རང་གིས་ཀྱང་ཡང་ཚད་མ་རྣམ་འགྲེལ་ལ་ཅིག་གཞན་དག་འདྲ་ལ་བཤད། དེ་འདྲ་ཅིག་བྱེད་དུས་ལ་ཚད་མ་རྣམ་འགྲེལ་ལ་སྦྱོང་མྱོང་མཁན་འདྲ་དང་། དེ་ནས་འཆད་ཉན་འདྲ་པོ་ད་ཅུང་ཟད་དེ་འདྲ་ཅིག་བྱེད་མྱོང་མཁན་འདྲ་པོ་ཅིག་ཨེ་ཡིན་ཟེར་ན་འོ་ད་དེ་ཙམ་ཅིག་ཡིན་ཟེར་ནས་ཤོད་ཀྱི་དེ་ཡིན། དེ་དེ་འདྲ་བྱས་ཏེ་དེ་ལ་ད་ང་རང་གི་ཅིག་ཐོས་བསམ་བྱེད་པ་དང་འཆད་ཉན་བྱེད་པའི་གི་གནས་སྐབས་ཀྱི་ད་ཅིག་ཚད་མ་རྣམ་འགྲེལ་དང་འབྲེལ་བའི་གི། བརྡ་ཡིག་གི་སྐོར་ནས་དེ་ནས་གོ་བ་ལེན་ཕྱོགས་འདྲ་པོ་དང་བསམ་བློ་གཏོང་ཕྱོགས་ཅུང་ཟད་ཡོད་པའི་གི་ཐོག་ནས་ཕར། དེ་ནས་ཐད་ཀར་བཤད་བཞག་རྒྱུ་མ་གཏོགས་པ་གི་དེ་ནས་རྣམ་འགྲེལ་གྱི་གཞུང་གི་ཚིག་དང་སྦྲགས་ནས། དེ་ནས་བཤད་མ་ཐུབ་པ་དེ་ནི་གོང་དུ་ཞུས་པ་ལྟར་དུ་ཡིན། དེ་འདྲ་བཟོ་དུས་དེ་ན་ལ་དེ་ནས་སྤྱིར་བཏང་དཔལ་ལྡན་ཆོས་ཀྱི་གྲགས་པས་ཚད་མ་རྣམ་འགྲེལ་མ་བརྩམས་པའི་སྔོན་ནས། དེ་ནས་རྒྱ་གར་ལ། ཕྱི་རོལ་མུ་སྟེགས་པ་དེ་དག་གི་བརྡ་ཡི་ངོས་འཛིན་ཚུལ་དེ་འདྲ་མང་པོ་ཅིག་དེ་འདྲ་བྱུང་ཡོད་ས་རེད། དེ་བྱས་འོང་དུས་དཔེར་ན་ད་བུམ་པ་ཞེས་པའི་གི་བརྡ་འདོགས་སའི་གི་ཡུལ་ལྟ་བུ་ལ་མཚོན་ནས་ཞུས་པ་ཡིན་ན། དེ་ནི་ཕྱི་རོལ་མུ་སྟེགས་པ་དེ་དག་གི་དེ་ནི་སེར་པོ་དང་སྔོན་པོ་ལ་སོགས་པ་གི་རང་བཞིན་ཐ་དད་པའི་བུམ་པ། དེ་ནི་བརྡ་དུས་དང་ཐ་སྙད་ཀྱི་དུས་ཀྱི། དེ་ནས་དུས་ཐ་དད་པའི་གི་བུམ་པ། ཤར་ཕྱོགས་དང་ནུབ་ཕྱོགས་ལྟ་བུ་གི། དེ་ནས་ཡུལ་ཐ་དད་པའི་གི་བུམ་པ་སྟེ། ཡུལ་དུས་རང་བཞིན་ཐ་དད་པའི་གི་བུམ་པའི་གི་གསལ་བ་བུམ་གསལ་ཐམས་ཅད་ལ་ཁྱད་གཞི་དུ་བྱས་པའི་གི་བུམ་པ་དངོས་པོ་གཅིག་དེ་ནས་བུམ་གསལ་ཐམས་ཅད་ཀྱི་ཐུན་མོང་གི་སྤྱི་ཡིན་པར་བྱས་པའི་གི་དངོས་པོ་དོན་ལ་གནས་པ། བུམ་གསལ་ཐམས་ཅད་ལ་ཁྱད་གཞི་དེ་འདྲ་ཅིག་ཡོད་ལེ་ཡིན། དེ་ལ་དེའི་ཁྱད་གཞི་གི་དངོས་པོ། སྤྱི་དངོས་པོ་བ་དེ་ལ་བུམ་པ་ཞེས་པའི་གི་བརྡ་བཞག་པ་རེད། བུམ་པ་ཞེས་པའི་བརྡ་ཡི་ཡུལ་དེ་སྤྱི་དངོས་དེ་འགྲོ་རེད་ཅེས་དེ་འདྲ་གསུང་གི་ཡོད་ས་རེད། དེ་ནས་ང་རང་ཚོ་སྨྲ་བརྗོད་འདྲ་བོ་བྱེད་འོང་དེ་ལ་དེ་ནས། བུམ་པ་ཞེས་པའི་གི་དེ་ནས་བརྡ་དེ་སྨྲ་འོང་དུས་དེ་ན་ལ། དེའི་བུམ་པ་ཞེས་པའི་གི་སྒྲ་དེ་གི་བུམ་གསལ་ཐམས་ཅད་ལ་ཁྱད་གཞི་དུ་སོང་བའི་གི་དེ་ནས་བུམ་སྤྱི་དངོས་པོ་བ་དེ་སྒྲ་ཡི་དངོས་སུ་བརྗོད་ཡོད་པ་དང་། དེ་ལ་དེ་ནས་བུམ་པ་ཞེས་པའི་གི་བརྡ་དེ་སྦྱར་ཡོད་པ། སྦྱར་བ་ལྟར་དུ་དེ་སྤྱི་དངོས་པོ་བ་དེ་ལ་བུམ་པ་ཞེས་པའི་གི་བརྡ་དེ་འབྱོར་ཏེ་ཡོད་དུས་ལ། དེ་ནས་དུས་རྒྱུན་དུ་བུམ་གསལ་ཐམས་ཅད་ལ་ཁྱབ་པའི་གི་བུམ་སྤྱི་དངོས་པོ་བ་དེ་བརྗོད་ཟིན་པའི་གི་རྐྱེན་གྱིས། དེ་ནས་ཡུལ་དུས་རང་བཞིན་ཐ་དད་པའི་གི་བུམ་གསལ་རྣམས་ལ། དེ་ནས་སྐྱེ་བོ་རྣམས་འཇུག་ལྡོག་བྱེད་ཐུབ་པ་དང་། དགག་སྒྲུབ་བྱེད་ཐུབ་པ། ཕན་ཚུན་གོ་བརྡ་འཇོག་ཕན་ཚུན་གོ་བརྡ་འཇོག་ཐུབ་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ལ་དེ་ནས་དེའི་བུམ་གསལ་ཐམས་ཅད་ལ་ཁྱབ་པའི་གི་བུམ་པའི་གི་སྤྱི་དངོས་པོ་བ་དེའི་གི་བུམ་པ་ཞེས་བརྗོད་པའི་གི་སྒྲ་དང་། བུམ་པའོ་སྙམ་པའི་གི་བློ་རྟོག་པ་གཉིས་པོ། སྒྲ་བློ་གཉིས་པོ་དེ། དེ་ནས་བུམ་གསལ་ཐམས་ཅད་ལ་ཁྱད་གཞི་དུ་བྱས་པའི་གི་བུམ་སྤྱི་དངོས་པོ་བ་དེ་གི་ཚུལ་ཤེས་ཡོང་སྲིད་ཡོད་པ་དང་། དེ་ནས་བུམ་པའོ་སྙམ་པའི་གི་བློ་རྟོག་པ་དང་བུམ་པ་ཞེས་བརྗོད་པའི་གི་སྒྲ་དེ་གཉིས་པོ་དེ། དེ་ནས་བུམ་གསལ་ཐམས་ཅད་ལ་ཁྱབ་པའི་གི་སྤྱི་དངོས་པོ་བ་ལ་དངོས་དབང་གི་འཇུག་པ་ཡིན་པ་དང་། དེ་ནས་སྤྱི་དངོས་པོ་བ་དེ་དང་བུམ་པའི་གི་སྒྲ་བློ་གཉིས་པོ་གི་བར་ལ་དངོས་དབང་གི་འབྲེལ་བ་ཡོད་པ། འོ་ད་དེ་འདྲའི་འདྲ་པོ། འོ་དེ་ནི་དེ་འདྲའི་འདྲ་པོ་སྤྱིར་བཏང་གི་གསུངས་ཡོད་པ་རེད། དེ་ནི་དེ་དག་གི་འདོད་ཕྱོགས་དེ་ལ་དཔལ་ལྡན་ཆོས་ཀྱི་གྲགས་པའི་གི་དགག་པ་མཛད་ནས་བུམ་གསལ་ཐམས་ཅད་ལ་ཁྱབ་པའི་གི་བུམ་སྤྱི་དངོས་པོ་འདོད་པ་དེ། བུམ་གསལ་རྣམས་དང་རྫས་གཅིག་དང་ཐ་དད་ལ་བརྟགས་ནས། རྫས་གཅིག་ཏུ་འདོད་པ་ལ་ཡང་། དེ་ནི་རྣམ་འགྲེལ་གྱི་གནས་སྐབས་ན་སྐྱོན་བརྗོད། རྫས་ཐ་དད་དུ་འདོད་པ་དེ་ལ་ཡང་སྐྱོན་བརྗོད་ནས་གཙོ་བོ་ད། དེ་ནི་བུམ་གསལ་རྣམས་དང་། རྫས་གཅིག་དང་ཐ་དད་གང་ཡིན་ཡང་རུང་སྟེ། དེ་འདྲ་བའི་གི་སྤྱི་དངོས་པོ་བ་དེ། ད་ལྟ་ང་རང་ཚོ་ལ། དེ་ནི་སྣང་དུ་རུང་བ་ལས་མ་སྣང་བའི་ཕྱིར་ན་མེད་པ་རེད་ཟེར་ནས་སྣང་རུང་མ་དམིགས་པའི་རྟགས་ཀྱིས། དེ་ནི་བུམ་པ་ཞེས་པའི་གི་བརྡ་ཡི་ཡུལ་དུ་བྱས་པའི་གི་སྤྱི་དངོས་པོ་བ་དེ་དཔལ་ལྡན་ཆོས་ཀྱི་གྲགས་པའི་གི་བཀའ་བཞག་པ་འདྲ་པོ་དེ་འདྲ་ཅིག་རེད། དེ་ནས་རྣམ་འགྲེལ་རང་ལུགས་ལ་ད་ག་འདྲ་ཅིག་བཤད་པ་རེད་ཟེར་ན། དོན་ཁོ་རང་གི་རང་མཚན་དངོས་པོའི་གི་གཤིས་ལ། ཡུལ་དང་དུས་དང་རང་བཞིན། དེ་ནས་གསལ་བ་མ་འདྲེས་པ། དེ་དག་ལས་གཞན་དུ་བྱས་པའི་གི། དེ་ནས་ཡུལ་དུས་རང་བཞིན་གསལ་བ་ཐུན་མོང་གི་སྤྱི་དངོས་པོ་བ་རྩ་བ་ནས་ཡོད་མ་རེད་གསུངས་ནས། དེ་ནས་སྤྱི་དངོས་པོ་འགོག་པའི་གི་རིགས་པ་བདུན་ནམ་བརྒྱད་བཀོད་ནས་སྤྱི་དངོས་བཀག་སྟེ། དེས་ན་རྣམ་འགྲེལ་རང་ལུགས་ལ་བུམ་གསལ་ཐམས་ཅད་ལ་ཁྱབ་པའི་གི་བུམ་པའི་གི་སྤྱི་དངོས་པོ་བ་ཅིག་མེད་ན་ཡང་། ཡིན་ན་ཡང་། དེ་ནས་བརྡ་ལ་བརྟེན་ནས་ཡུལ་ལ་འཇུག་འདོད་མཁན་གྱི་གང་ཟག་གི་བློ་རྟོག་པ་དེ། སྔ་མའི་བག་ཆགས་ཀྱི་དབང་གིས། སྔ་མའི་བག་ཆགས་ཀྱི་དབང་གིས། དེ་ནས་ཕྱི་དང་གསལ་བ་གཅིག་ཏུ་འཁྲུལ་བའི་གི་བློ་རྟོག་པ་གི་ངོ་དེ་ན་ལ་ཕྱི་གསལ་ཐམས་ཅད་ལ་ཁྱབ་པའི་གི་ཕྱིར་སྒྲོ་བཏགས་གཞན་སེལ། དེ་ལ་དེ་ནས་བརྡ་བཞག་ནས། དེ་ནས་རྟོག་པ་དེ་སྒྲོ་བཏགས་གཞན་སེལ་དང་། དེ་གཞན་སེལ་གྱི་རྟེན་དུ་བྱེད་པའི་གི་ཡུལ་དུས་རང་བཞིན་ཐ་དད་པའི་གི་གསལ་བ་རྣམ་པ་གཉིས་གཅིག་ཏུ་འཁྲུལ་ནས། དེ་ནས་རྟོག་པའི་གི་ཕར་འདོད་དབང་གི་ཐོག་ནས་བརྡ་དེ་བཞག་བཞག་པ་རེད་མ་གཏོགས་པ་གི། དེ་ནས་བརྡ་དེ་བརྡ་ཡུལ་དང་གཉིས་དངོས་དབང་གི་འབྲེལ་བ་མེད་པ། བརྡ་དེ་ཤེས་པ་ལ་དེ་བརྡ་ཡི་ཡུལ་ལ་ལྟོས་མེད་པ། དེ་འདྲ་ཡིན་དུས། བུམ་པའི་གི་སྒྲ་བློ་གཉིས་པོ་དེ་བརྗོད་བྱ་གི་ཡུལ་དང་གཉིས་འབྲེལ་བ་གཏན་ནས་མེད་པ། དེ་ནི་སྐྱེ་བོ་རང་ཉིད་ཀྱི་ད་སེམས་ཀྱི་བག་ཆགས་ཀྱི་དབང་གིས་བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་ནས་བུམ་པ་ཞེས་པའི་གི་བརྡ་བཞག་པ་རེད་ཟེར། ཨོ་དེ་འདྲ་ཅིག་གསུངས་ཡོད་པ་རེད། དེ་ནས་དེ་འདྲ་བྱས་དུས་བརྡ་འཆད་ཉན་བྱེད་པའི་གི་གང་ཟག་རྣམས་ལ་བརྡ་འཇོག་ཚུལ་འདྲ་པོ་དང་། ཕན་ཚུན་གོ་བརྡ་འཇོག་ལུགས་འཇོག་སྟངས་འདྲ་པོ་དེ་གང་རེད་ཟེར་རྐྱེན་གྱིས་ཡིན་ན། དེ་ནི་བག་ཆགས་ཀྱི་དབང་གིས་ཕྱི་དང་གསལ་བ་གཅིག་ཏུ་འཁྲུལ་ནས། དེ་ནི་ཐ་དད་དངོས་རྣམས་ལ་བརྟེན་ནས་དོན་གཅིག་ཏུ་ནི་སྣང་བའི་བློ་ཞེས་གསུངས་པ་ནང་བཞིན་གྱི་ཡུལ་དུས་རང་བཞིན་ཐ་དད་པའི་གི་གསལ་བ་རྣམས་ལ་བརྟེན་ནས། ཡུལ་དུས་རང་བཞིན་གསལ་བ་ཐམས་ཅད་ལ་ཁྱབ་བྱེད་དུ་བྱེད་པའི་ཐུན་མོང་དུ་སྣང་བའི་གི་སྒྲོ་བཏགས་གཅིག་ལ་བུམ་པ་གི། འོ་བུམ་པ་ཞེས་པའི་གི་བརྡ་སྦྱོར་བ་ཡིན་ཞིང་། དེ་ནི་བུམ་པ་ཞེས་པའི་བརྡ་སྦྱོར་སའི་གི་ཡུལ་ངོ་མ་འདྲ་པོ་དེ། དེ་ནི་རྟོག་པས་སྒྲོ་བཏགས་བཞག་ལས་ཀྱི་ཡུལ་དུས་རང་བཞིན་གསལ་བ་རྣམས་ལ། དེ་ནི་ཐུན་མོང་དུ་སྒྲོ་བཏགས་བྱས་བཞག་པའི་གི་སྤྱི་མཚན། སྤྱི་དངོས་མེད་པ་དེ་ལ་བརྡ་བཞག་ནས། དེ་འདྲ་བའི་གི་སྤྱི་དངོས་མེད་དེ། གསལ་བ་དངོས་པོ་དང་ནི་གཅིག་ཏུ་འཁྲུལ་འགྲོ་དུས་ལ། དེ་ནི་དེ་ལ་ཕན་ཚུན་གོ་བརྡ་འཕྲོད་པ་དང་། འཆད་པ་པོ་གིས་འཆད་རུང་བ་དང་ཉན་པ་པོ་གིས་ཉན་རུང་བའི་གི། དེ་ནི་བརྡ་ཆད་འདྲ་པོ་ཅིག་བྱུང་བ་རེད་གསུངས་ནས། དེ་ནི་ཚད་མ་རྣམ་འགྲེལ་གྱི་རྩ་བའི་གི་དགོངས་པའི་ཐོག་ནས་དེ་འདྲ་ཅིག་གསུང་གི་ཡོད་རེད། ལྷག་པར་དུ་ཆོས་རྗེ་ས་པཎ་གྱི་ཚད་མ་རྣམ་འགྲེལ་གྱི་དགོངས་པ་བཀྲལ་ནས་བསྟན་བཅོས་ཆེན་པོ་རིགས་གཏེར་གྱི་སྐབས་སུ་ལ་ད་དེའི་དོན་དག་དེ། དེ་ནས་གསལ་པོ་གསལ་རྐྱང་བྱས་ནས་གསུངས་པ་ཡོད་པ་དེ་འདྲ་ཅིག་རེད། དེ་དེ་འདྲ་བྱས་ཡོང་དུས་ད་འདིའི་ཐོག་ལ་དོགས་པ་འདྲ་པོ་དམིགས་བསལ་ག་འདྲ་ཡོད་རེད་ཟེར་དུས་ལ། དེ་ནི་དཔལ་ལྡན་ཆོས་ཀྱི་གྲགས་པའི་གི་བརྡ་འདོགས་སའི་གི་ཡུལ། བརྡ་ཡུལ་དེ་དངོས་པོ་ཡོད་མ་རེད། རྟོག་པས་སྒྲོ་བཏགས་བྱས་པ་རེད་ཞེས་བཤད་པ་དང་། དེ་ནི་བརྡ་དེ་དོན་ལ་འབྱོར་བ་དེ་ཡང་སྣང་བཏགས་གཅིག་འཁྲུལ་དང་མིང་དོན་གཅིག་འཁྲུལ་གྱི་བློ་རྟོག་པ་ལ་བརྟེན་ནས། དེ་ནི་གཞན་སེལ་ལ་བརྟེན་ནས། སྣང་བཏགས་གཅིག་འཁྲུལ་གྱི་སྒོ་ནས་ཡུལ་ལ་འཇུག་པ་མ་གཏོགས་པ། སྣང་བཏགས་གཅིག་ཏུ་མི་འཁྲུལ་ནས། དེ་ནས་བློ་རྟོག་མེད་སྣང་བའི་གི་ཐོག་ནས། བརྡ་དང་བརྡ་ཡུལ། བརྗོད་བྱ་དང་རྗོད་བྱེད་མི་རུང་བ་ཅིག་ད་རྣམ་འགྲེལ་གྱི་ལུགས་ལ་དེ་འདྲ་གསུངས་པ་རེད། ད་དེའི་དོགས་པ་འདྲ་པོ་དེ་ང་རང་ཚོ་དམིགས་བསལ་ཅིག་ལ་ག་འདྲ་བྱུང་གི་འདུག་ཟེར་གྱི་རྐྱེན་གྱིས་ཡིན་ན། དེ་ནས་དཔེར་ན་འཕགས་པ་རྟོགས་པ་དང་བྲལ་སོང་ཟིག་གི་གང་ཟག་རྟོག་བྲལ་གྱི་གང་ཟག་ཞིག་གིས་དེ་ནི་སྨྲ་བརྗོད་མི་རུང་བ་དང་། འཕགས་པ་རྟོགས་པ་དང་བྲལ་བའི་གང་ཟག་ཕན་ཚུན་ལ་དེ་ནི་བརྡ་ལ་བརྟེན་ནས་དོན་མི་གོ་བར་ཐལ་བའི་གི་སྐྱོན་འདྲ་པོ། དེ་གི་སྤྱིར་བཏང་གི་དོགས་པ་འདྲ་པོ་གི་ཆ་ཤས་ཀྱིས་དེ་འདྲ་བྱུང་གི་འདུག་ད་སྤྱིར་བཏང་གི་དེ་ནས་ང་ཚོ་རྣམ་འགྲེལ་གྱི་གནས་སྐབས་ན་གཟུགས་སོགས་དང་ནི་སེམས་དེ་དག་གཟུང་བའི་མཚན་ཉིད་དཔྱོད་པ་འདི། མ་དག་བློ་ཅན་ལ་ཡིན་གྱི་རྣལ་འབྱོར་རྟོག་པ་བསམ་མི་ཁྱབ་གསུངས་པ་དང་། རིགས་གཏེར་གྱི་གནས་སྐབས་ན་འཕགས་པ་རྟོག་པ་བྲལ་བ་ནི་ཏིང་ངེ་འཛིན་ལ་འཇུག་ལྡོག་བྱེད་ཞེས་གསུངས་པ་ཡིན་ཏེ། དེའི་དོགས་གཅོད་འདྲ་པོ་དང་སྤྱིར་བཏང་གི་དཔལ་ལྡན་ཆོས་ཀྱི་གྲགས་པ་དང་དཔལ་ལྡན་ས་སྐྱ་པཎྜི་ཏ་རྣམ་པས་ཀྱི་མཛད་ཟིན་པ་རེད་དེ། གང་ལྟར་ཡང་རུང་སྟེ། དེ་ལ་ཅིག་དོགས་པ་འདྲ་པོ་ཅུང་ཟད་ཅིག་ཡོད་བསྡད་པ་འདྲ་པོ་སྤྱི་ཡོངས་ནས་ དེ་ནས་སྒྲ་རྟོག་ཡུལ་ལ་འཇུག་ཚུལ་དང་། འོ་ད་དོན་གྱི་འགྲེལ་བ་བཤད་ཚུལ་དེ་ལ་བལྟས་ན་འོ་ད་དེ་འདྲའི་འདྲ་ཅིག་ཡིན་པའི་གི་བཟོ་འདྲ་པོ་ཅིག་ཡོད་གི་འདུག་དེ་ལྟར་བྱས་འོང་དུས་ད་ཚད་མ་རྣམ་འགྲེལ་རང་ལུགས་ལ་གང་ལྟར་ཡང་གསལ་བ་རང་མཚན་ཐམས་ཅད་ལ་ཁྱབ་བྱེད་དུ་བྱེད་པའི་གི་དེ་ནི་སྤྱིར་སྒྲོ་བཏགས་དེ་འདྲ་ཅིག་ལ་བརྡར་བཞག་ཡོད་དུས། དེ་འདྲ་བའི་གི་སྒྲོ་བཏགས་དེ་རང་མཚན་དང་གཅིག་ཏུ་འཁྲུལ་འགྲོ་དུས་ལ་དེ་ནི་ཕན་ཚུན་གོ་བརྡ་འཕྲོད་པ་འདྲ་བོ་དེ་འདྲའི་གི་བྱུང་བ་རེད་ཟེར་ནས་དེ་དེ་འདྲའི་གི་བཤད་ཡོད་ཟེར་རེད་བསམ་པ་ཅིག་འོ་དེ་འདྲ་ཅིག་འདུག་ད་དེ་ལས་གཞན་པ་དམིགས་བསལ་གང་ཡང་བཤད་རྒྱུ་མི་འདུག་དེ་ནི་དོ་དགོང་གི་སྐད་ཆ་དེ་ཙམ་ཅིག་ཡིན། དེ་ནི་ཚང་མ་ཡོངས་སུ་རྫོགས་པ། འོ་བཀྲ་ཤིས་བདེ་ལེགས་ཟེར་ནས་བཤད་རྒྱུ་དེ་མ་གཏོགས་ཅི་མེད།